དོན་གྲུབ་རྒྱལ་ཟེར་གྱི་ཡོད། ངའི་ཕ་ཡུལ་ནི་གཞིས་ཀ་རྩེ་གྲོང་པ་ནས་ཡིན། ངའི་མྱིང་ང་རྟ་མགྲིན་དབང་ཕྱུག་ཟེར། ཕ་ཡུལ་ཨ་མདོ་རེབ་གོང་གི། ང་རང་གི་པཱ་ལགས་སྔོན་མ་རྩོམ་པ་པོ་དོན་གྲུབ་རྒྱལ་ལ་དགའ་པོ་ཡོད་ཙང་ངའི་མིང་ལ་དོན་གྲུབ་རྒྱལ་ཞེས་བཏགས་པ་རེད། བྱ་བ་དང་སློབ་སྦྱོང་གི་ཆེད་དུ་ལོ་གང་མང་ང་སྟག་ཀ་ནས་བསྡད་ནས། དེ་ལྟར་ན་ལོ་6་གི་སྔོན་ན་ད་རང་གི་ཕ་ཡུལ་ཕྱིར་ཡོང་དུས་དང་ད་རོགས་པ་མཉམ་དུ་ད་ནང་ཁ་བྱ་བ་འདི་ཤི་རེ་བྱེད་ཀྱི་ཡོད། ལས་དབང་ཞིག་གི་རྐྱེན་གྱིས་ད་ལྟ་ང་རང་ཨ་མདོ་རེབ་གོང་ལ་ལས་ཀ་བྱེད་ཀྱི་ཡོད་ལ། འཚོ་བ་ཡང་དེར་སྐྱེལ་བཞིན་ཡོད། ད་རང་གི་སེམས་ནང་ན་ཕུགས་བསམ་ཟིག་ཞིག་ཆེ་ཟིག་འགྲུབ་མི་འགྲུབ་མི་ཤེས་ར། འོན་ཀྱང་ད་ལྟ་ཞིག་རང་གི་དེའི་ཕྱོགས་ལ་ཤི་རེ་རྒྱག་ཐུབ། ཨོ་ཁ་ལག་ཟོས་པས། ཁ་ལག་ཟོས་པས། ཨ་ནི་ད་ལྟ་གནས་ཚུལ་ག་རེ་འདུག་སྐུ་ངལ་དེ་ཆ་ཅིག་འདུག་ཆ་ཅིག་འཐུང་ན། ཡ་ཡ། སོ་སོ་ཁ་ལག་ཟོས་ཚར་བས། ཁ་ལག་ཟོས་མི་འདུག་དེ་རིང་དེ་ཆ་སུས་མ་ཟོས་ངས་ཆ་སུས་མ་ཞིག་འཐུང་དང་། ཡོད། ད་གནས་ཚུལ་སྤྱིར་བཏང་བྱས་ན་ནམ་རྒྱུན་ད་ག་རང་རེད་ཤག་དེ་ཡིན་ནའི་ལ་དེ་མེད་པས། ལྷ་མོ་མཚོ་ཟེར་གྱི་བུ་མོ་ཞིག་མེད་པས། ཤ་ཤོག་དེ་ར། བྱས་ཙང་། དེ་ཡང་ན་དངོས་གནས་བྱས་ན་ཁོ་དུས་ལབ་ཚར་བ་རེད་དེ། ཡུན་རིང་ལས་ཀྱི་ཡིན་ཟེར། ད་ཡིན་ནའི་ལ་ཡང་ཐོབ་རྒྱག་དགོས་རྒྱག་ནང་ལ་དོན་དག་ཡོད་ཟེར་བ། ད་ངས་ཁ་སང་ཡང་འགྲོ་གི་ཡིན་ཟེར། བྱས་ཙང་ད་དེང་སང་ཁྱད་མཚར་བྱས་སོང་ད། ད་ད་ལྟ་ག་ཅག་ད་རྙོག་དྲ་ མི་འདང་གི་མི་འདུག་མི་འདང་གི་མི་འདུག་རྙོག་དྲ་ཏིག་ཙམ་འདུག་ཨ་ནི། ད་ད་ལྟ་འདི་མི་འདི་རུ་ན་གསར་པ་འདི་རེད་ཐུག་རེད། ད་ངས་དྲ་ཐོག་ལ་བསྐུར་རྒྱུ་བསྐུར་བ་ཡིན། དེ་ལས་ད་ཞེ་པོ་ཟིག་ཡོང་གི་མི་འདུག་བྱས་ཙང་ད་ད་ལྟ་འདིར་ལོ་འདུག་བ། ཡ་ཙ་དགོན་པ་སྐོར་འདིར་བ་མི་གང་ག་འདུག་ཡ་ཙ་ཆེན་ཆེ་ཟ་ཁང་གང་ག་འདུག་མི་འདི་འགྲིག་འདུག་ཡ་ཡ། ལོ་3་གྱི་སྔོན་ལ། རྟ་མགྲིན་དབང་ཕྱུག་དང་དོན་གྲུབ་རྒྱལ་གཉིས་ངོ་ཤེས་ཡོད་པ་དང་། ཁོང་གཉིས་ལ་ལས་གཏོད་བྱ་རྒྱུ་ཡི་ཐུན་མོང་གི་ཕུགས་འདུན་ཞིག་ཡོད་པ་དེ་ནི། ས་ཁོངས་མཉེན་ཆས་རྐྱང་རྐྱང་མིན་པར། རིག་གནས་ཁྱབ་སྤེལ་གཏོང་ས་ཡི་སྤྱི་ཕན་གྱི་ལྟེ་བ་ཞིག་བསྐྲུན་རྒྱུ་དེ་རེད། ལོ་3་གྱི་ནང་མི་ཐོག་དཔེ་མཛོད་ཁང་ནས་ཀློག་པ་པོ་ཡང་ཐེངས་27000་ལ་སྣེ་ལེན་བྱས་པ་དང་། མི་ཐོག་སློབ་གསོ་ནས་འཆད་ཁྲིད་ཐེངས་11་དང་། སྤྱི་ཕན་བགྲོ་གླེང་ཐེངས་32་སྤེལ་ཡོད་པས། རོང་པའི་འགྲམ་ངོགས་སུ་ཡོད་པའི་ཁང་བརྩེགས་3་ཅན་གྱི་མི་ཐོག་ཚང་ནི། རེབ་གོང་དུ་ཅུང་སྐད་གྲགས་ཡོད་པའི་རིག་གནས་ཁྱབ་སྤེལ་བྱེད་ས་ཡི་ལྟེ་བ་ཞིག་ལ་གྱུར་ཡོད། རིག་གནས་ཞབས་ཞུ་ཕྱི་རྟེན་འཁོར་རྒྱུག་བྱེད་པའི་མ་དངུལ་ནི། དཔེ་མཛོད་ཁང་གི་ཡོང་སྒོ་ནས་ཡོང་དགོས། ཡིན་ནའང་ཉེ་ཆར་ལ། ས་ཁོངས་ཀྱི་ལས་གཉེར་ལ་གནད་དོན་བྱུང་ཡོད་པས། སྤྱི་ཕན་ལྟེ་བ་མུ་མཐུད་ནས་གཉེར་རྒྱུ་དེ་ཡང་གནད་དོན་ཞིག་ཏུ་གྱུར་ཡོད། ཚོགས་འདུ་ཟ་ཆུང་ཆུང་ཚོགས་ད། མི་ཐོག་ཙི་ག་ཡོད་འདི་ཤི་ཡོད་ནི་ཟིན་ན་མི་སེམས་ག་ངོ་མ་མི་ཐོག་ཡོད་དོན་ནི་ངོ་མ་ང་ན་ཕུགས་བསམ་ཟིག་ད། འདི་མོ་ཟིག་གི་ཁོ་ཡི་ཟིག་དགོས་གི་འདི་མོ་གི་བར་སྟོང་ཟིག་དགོས་གི་ཟིན་ནི་མི་ཐོག་འདི་ཡོད་ནི་རེད། མི་ཐོག་གི་སློབ་གསོ་གི་མི་ཐོག་གི་རིག་གནས་བྱང་གི་ན་དེ་གའི་ཧ་ནོ་ཅིག་གི་འགྲོ་སོང་ཆེ་ཟིག་དེ་ལྟ་ན་ཨ་ཆི་ད་རང་ནང་ག་ཨ་ཆི་ཟ་མ་ཁ་ནས་ད་མི་ཐོག་འདི་སྐྱོང་ད་ནོ་དེར་ད་ཅིག་ཡང་ཅི་ཆོ་ས་ཅིག་ད་ཡོང་གོ་ལ་ཀ་ནས། ད་མང་ཟིག་མེད་ཀི་རེད། མང་ཟིག་མེད་བཏང་ན་འདི་ཤེས་ཏོ་རྒྱུན་འཁྱོངས་ནས་ཨ་ཆུ་མྱིང་ང་ཀྱག་ད་གི་ད། ལོ་གཅིག་གཉིས་ལ་ལས་ནས་ཨོ་མི་ཐག་ཟིན་ན་འདི་བའི་ཕན་སུ་མ་མྱིང་ཀྱག་ད་ནོ་དོ་མུ་གི་ཚ་ལ་ཐོན་ད་མི་ཐག་གི་ཚོང་ལས་གི་རྣམ་པ་ནི་འདི་མོ་ཟིག་ཚི་ཆག་ ཁེ་བཟང་ཡོད་པའི་ལས་གཞི་གཅིག་པུ་དེ་ལ་ཡང་དཀའ་ངལ་དང་འཕྲད་ཡོད་པས། རྟ་མགྲིན་དབང་ཕྱུག་གིས་མི་ཚང་མ་གཅིག་ཏུ་བསྡུས་ནས། བློ་གཅིག་སེམས་གཅིག་གིས་དཀའ་ངལ་སེལ་ཐབས་དེ་བཙལ་བ་རེད། ཉི་ཆིག་ནང་དོན་འགྲུབ་ཡང་ཉི་ག་དེ་དང་དང་ཟིག་རྒྱོ། ཧྲ་ལ་ཡི་ཆི་ཆེ་ཧྲ་ལ་ཡི་ནི་ད་ང་བ་མི་ཐག་ངོ་མ་འདི་ཤི་ཧྲ་ལ་ཡི་དེ་ནི་ཚང་མ་བཀའ་དྲིན་ཆེ། ཡ། ན་ད་ས་སོང་ཧྲ་ཡ། ནི་ད་ཤི་ཀོ་པ་ཟི་ཐ་ཐ་ཤི་ཙི་ཡ་ཙོ་དེ་གི་ད་ཨ་ལེ་གི་འདི་གནས་ལས་ཞི་ནུ་གི་ཞབས་ཕྱི་གི་ལ་ཀ་ནས་ཡང་ཚིག་ཟེར་མ་ཐག་གཅོད་དགོས་རྒྱུ་རེད། དེ་ཡང་གལ་ཆེན་ཟེར་མོ། དེ་གི་ཇ་གང་ནང་གི་ལ་ཀ་ནས་ཡིན་གྱི་ན་ད་ཚང་མ་ངི་མ་ཁྲི་མ་ཚིག་གི་ལོབ་ད་གི་ལག་དེ་ན་ད་ཨ་རི་མ་ལག་མ་འོང་ན་ར་གནས་སྐབས་གི་ད་ངི་ཆེ་ཤི་རེ་དང་ན་བེ་ཅིར་བ་ཅིར་ནོག་ཡ། ད་སུམ་ཐོག་གི་འདི་གི་སྣེ་ལེན་ནོ་ད་ཞིག་གི་རི་མ་ཅིག་ཐག་གཅོད་དགོས་རྒྱུ་རེད། ད་སུམ་ཐོག་ན་ཉེ་ར་ཉུང་ག་དེ་འདི་ཇ་གང་ནང་གི་དྲག་ཡ། ད་ངི་ཆེ་ཅིག་གི་ཇ་མ་ཟི་ཨ་ན་ཆུ་ལག་ཡོག་ཟི་ཙ་ཤ་ལ་ཡ་ལ་དེ་འདི་ཡང་ས་ཆི་ཆི་ཧ་ནོ་འགན་ཁུར་བཏང་ན། ཅི་ཅོ་ག་ལི་ཅིག་དེ་ལ་ག་ས་མ་ད་ག་ཅེ་ཏའོ་སོང་ན། ད་ནི་ག་ས་མ་ད་ཞིག་ཧྲ་ག་སི། དེ་ན་ཡང་མགྱོགས་ཉིན་གི་ལ་ག་ནས་ཅིག་ཧྲ་ལ་ཡ་གོ། ཡ་ཡ། ད་བཀའ་དྲིན་ཆེ། ཡ་ཨ་ཅེ་ཧྲ་ལ་ཡ་ལ་ཙ་ཅེ་ཙ། ཡ་ཡ། ཡ་ན་བཀའ་དྲིན་ཆེ་ཡ། ཡ་ཡ། དེ་ལྟར་ཡ་ཞིག་གི་དཀའ་ཁག་ཞིག་གི་ཆེན་པོ་ཁྱེར་ད་ཉིན་རེ་འབའ་མ་ཙ་ན། ད་སུམ་ཐོག་ཁོ་མོ་ར་མོ་སྒོར་མོ་ལེན་ཐུབ་གོ་ནོ། ད་ག་སུམ་ཐོག་གི་ཚོང་མ་གི་ཅིག་ད་མ་ཧྲ་དེ་དང་འགྲུལ་བ་དེར་གི་བསམ་ཚུལ་བཤད་ནི་མང་སོང་ན། ད་ཁྱེད་གཞན་དོན་དག་གཞན་པར་སྐད་ལས་མི་ཐུབ། ཁྱེད་ཡིན་ན་ཚོང་ཁེར་མོ་མ་རེད་ལ། མི་བཤད་ཀྱི་ན་མི་ཐག་གི་སྒོར་མོ་ཟ་དགོས་ཀྱི་ན་ཤེས་ཙམ་མོར་ང་ཐབས་ཤེས་གཞན་པ་ངོ་མ་མང་འོག་ད། ཕོ་ཤང་ཟི་ལས་བཏང་ན་ཆོག་གི། འགྲུལ་བ་མགོ་འདུས་ས་ཟེར་ན་ཆོག་གི། ཐ་ན་ནང་མ་ཅང་བཞག་དེ་དང་ཐ་ན་ཆང་འཐུང་གི་ཞིག་དེ་ཆང་བཙོང་གི་ན་ངོ་མ་ཞིག་གི་ན་སྒོར་མོ་སྐྱིད་པོ་ཤེས་ཙ་ཐུག་ཤེས་ད་ཧྲ་གི་མ་རེད་གོ། དང་མ་ཆེ་གཞི་རྩ་དང་མཐུན་ནི་མ་རེད་ཡ། དང་མ་གི་ཆེ་གི་ཆེ་ཟེར་གི་ན་ཕུགས་བསམ་གི་གཞི་རྩ་དེ་ད་བརྟན་པོ་ཆོག་གི་རེད། ད་ཁྱོད་ཡིན་ན་པེ་ཅིང་ནས་ཕྱིར་ར་རང་གི་ཕ་ཡུལ་ཡོང་ནི་རེད། ང་ཡིན་ན་རང་གི་ཕ་ཡུལ་དང་བྲལ་ནས་ད་ཆི་ཟེར་དགོས་ནི་རེད། རེབ་གོང་ཡོང་ནི་ཆེ་མཉམ་ཁེ་གི་ཕུགས་བསམ་ཟིག་ཡོད་དང་ད་འདི་ནས་འཛོམས་དང་ནི་རེད། རེབ་གོང་ན་རིག་གནས་དང་ཆི་ཟེར་ལ། ང་རང་གི་ཕ་ས་ཕ་ཡུལ་འདི་ནས་སྐྱེས་ནས་འདི་ནས་ལག་ཆགས་ཡོད་དུ་ཤེས་ཡོང་ནི་ཞིག་རང་གི་ཡིན་གྱི་ན་ད་རིག་གནས་ཀྱི་ཕྱོགས་ནས་ཆི་ཟེར་དགོས་ཆུ་ཚད་ཞིག་གི་མ་གི། དེ་དང་ན་ང་དང་ང་འདྲ་ནོ་གི་མྱི་མང་པོ་ཡོད་ཀྱི། དེ་ལ་ཀ་ནས་གཞན་པ་ས་གནས་ཨ་ཆི་ས་གནས་འདི་གི་ན་གཞོན་གཞན་པ་རིགས་ཀྱི་ཡང་ངས་ལྟ་ཤེས། རང་གི་ཕ་ཡུལ་ནས་སྐྱེས་བཏང་ན་རང་གི་རིག་གནས་དང་རང་གི་དེ་ཚུལ་དགོས་ནི་རེད། འདི་ཕ་ཡུལ་གི་རིག་གནས་དེ་མི་ཤེས་ནི་མང་ག་དེ་ལ་ཀ་ལོ་རྒྱུས་ཡིན་ན་ཆོག་གི། རིག་གནས་ཡིན་ན་ཆོག་གི། དེ་གི་མི་ཤེས་ནི་མང་གི། དེ་དང་ན་འདི་མོ་ཁོར་ཡུག་ཟིག་བསྐྲུན་བཏང་ན་ཁོང་གི་རིག་གནས་པ་ཡིན་ན་ཆོག་གི། འདི་མོ་གི་བར་སྟོང་ཟིག་སྤྲོད་བཏང་རྒྱུ་ན། འོ་ཁི་ཆོ་ཚོགས་ས་ཟིག་ཁི་ཆོ་འདུག་ས་ཟིག་ལོ་རྒྱུས་གི་ཕྱོགས་ན་ཆོག་གི། རིག་གནས་ཕྱོགས། འདི་ཁོར་ཡུག་སྲུང་སྐྱོབ་གི་ཕྱོགས། ད་སྣ་ཁ་མང་ནི་རེད། ཆེ་བོད་གི་རིག་གནས་དང་འབྲེལ་བ་ཡོད་ནི། བོད་གི་ཁོར་ཡུག་དང་འབྲེལ་བ་ཡོད་ནོ་གི་འདི་མོ་གི་ཆ་ཆེ་ཐེངས་མ་32ཚོགས་བཏང་ཟིག་དེ་དང་ན་ད་ང་ཆེ་བསམ་བློ་དང་ཕལ་ཆེར་ལམ་ཁ་གཅིག་ག་ཐོན་ད་གི་ད། ལྷག་བསམ་ནི་ལག་ལེན་བསྟར་དགོས་པས། རྟ་མགྲིན་དབང་ཕྱུག་དང་དོན་གྲུབ་རྒྱལ་གཉིས་རང་རང་སོ་སོའི་ཁྱིམ་ནང་ལོག་ནས། སྡེ་བའི་ཡུལ་མི་རྣམས་ལ་བློ་དྲིས་ནས་ཁ་ཚ་དགོས་གཏུགས་ཀྱི་གནད་དོན་འདི་ཐག་གཅོད་བྱེད་ཐབས་བྱས་པ་རེད། ད་ང་ཚོ་དང་པོ་ཐང་རྐྱང་འགོ་ནས་འཛུལ་དུས་ཙམ་སྤུ་གུ་ཆ་ཚང་གི་སྤུ་གུ་100་200ལྷག་ཙམ་ཅིག་གི་དཔེ་རུ་བང་བསྒྲིགས། ཨ་ནི་ལག་པ་ཁ་བཏགས་ཁྱེར། ཁ་བཏགས་སེར་པོ་ཨ་མདོ་ཁ་བཏགས་སེར་པོ་འདྲ་ཁྱེར། ཨ་ནི་འདྲ་ཅིག་ང་ཚོ་སྣེ་ལེན་བྱས་སོང་ཨ། ཨ་ནི་དངོས་གནས་ཁོ་ར་ག་རེ་ཟེར་དགོས་རེད། སོ་སོ་སེམས་གཏིང་ནས་འདྲ་ཡིད་སྐྱོ་བ་དང་སེམས་འགུལ་ཐེབས་པོ་ཞེ་པོ་བྱུང་། ང་ཁ་ཅང་གོ་ན། ང་ཤི་ག་ཡི་གེ་ཆོ། འདི་སུ་སྟེ། ན་ད་ང་ན་ཕ་ཡུལ་ཟེར་གོ་ནོ་རང་གི་ད་ག་ན་འོ་ཅི་ཕ་ཡུལ་ལ་ཡོང་ན་ད་རང་གི་བསམ་བློ་ནང་འདི་ངའི་ཡུལ་ཡིན། ད་ངའི་ཤ་ཉེ་འདི་ན་ཡོང་། གནས་སྐབས་ཀྱི་ད་འདི་ཡུལ་བ་ཅི་ཡོང་ཤ་ཉེ་ཤ་རྒྱུག་ཟིག་དང་ད་ཕྱིར་འཇུག་གོ་ག་རང་གི་ད་ད་ག་འཇུག་གོ་ཐག་རིང་འཇུག་གོ་ད་བསམ་སོང་། དོན་གྲུབ་རྒྱལ། འོ་ཁྱོད་ལོ་རིམ་ལྟ་ཡིན་ནི། དགེ་རྒན་དོན་གྲུབ་རྒྱལ་རེད། ལོ་རིམ་བཞི་བ། ལོ་རིམ་བཞི་བ། ང་ཡོང་སྒོ་ཁྲི་ཁྱོད་ཡོད། ཡོད། ངས་ཁྱོད་སློབ་ཁྲིད་ཡིན་ཡོང་ནི་རེད། 2011ལོར། དོན་གྲུབ་རྒྱལ་ནི་ཀྲུང་གོའི་རྒྱ་མཚོ་སློབ་ཆེན་གྱི་སློབ་མ་ཞིག་ཡིན་པ་དང་། ལོ་དེ་ལ་ཁོང་གིས་སློབ་གྲྭ་ནས་དབྱར་གནང་གི་སློབ་གསོའི་བྱེད་སྒོ་ཞིག་རྩ་འཛུགས་བྱས་པ་དང་། བྱེད་སྒོ་སྤེལ་ཡུལ་ནི་རེབ་གོང་ཡིན་པ་རེད། ཚོ་ཀྲུང་གོ་ཆུ་གཏེར་སློབ་ཆེན་གྱི་སྤུ་གུ་ལྔ་ཟབ་སྦྱོང་བྱེད་ག་ཡོང་པ་རེད། དེ་ནས་དེ་ད་ལྟ་རེབ་གོང་ཤ་སྦྲང་གྲོང་ཚོ་ཟེར་མཁན་དེ་རེད། ཐེངས་འདིའི་སློབ་གསོའི་བྱེད་སྒོ་དེས་གཙང་ནས་ཡོང་བའི་དོན་གྲུབ་རྒྱལ་དང་ཨ་མདོ་རེབ་གོང་བར་ལ་བརྗོད་ཐབས་མེད་པའི་འབྲེལ་ལམ་ཞིག་བཙུགས་པ་རེད། སློབ་གྲྭ་དེ་ཞུས་དུས་འདི་ཤ་སྦྲང་ཟབ་སྦྱོང་ཐེངས་བཞི་དང་གསོ་རིག་ཟབ་སྦྱོང་བཅས་ཐེངས་མ་ལྔ་ཡོང་མྱོང་ཡོད་པ། ཨ་ནི་ག་རེ་ཟེར་དགོས་རེད་ད། དེ་སོ་སོ་ཤ་ཞེན་ཞེ་པོ་སྐྱེས་ཤག་ང་རང་དེ་རེབ་གོང་ཅིག་རེ་ལས་ཀ་བྱེད་སྙིང་བྲོ་ཡས་འདྲ་མེད་པས། དགའ་ཞེན་སོར་ཞེ་པོ་སྐྱེས་ཤག་འབྲོག་སྡེ་ཆེན་པོ་མིན་ནའང་། དེ་ནི་རྟ་མགྲིན་དབུས་གཞུང་གི་དྲན་ཤེས་ནང་མེད་དུ་མི་རུང་བའི་ས་ཆ་ཞིག་ཡིན་པ་རེད། ངོ་ལ་གི་སྐད་དེ་ལ་གན་ཇི་དང་། སྐད་དེ་ལ་གན་ཇི་དང་ད་རང་། ཅན་དང་ད་རང་རྒྱ་ཁྱོད་ཡོང་ལུགས་ལ་གན་ནི། ཤོད་ཁྱེད་ཤོད་ཐུབ་གི་མེད་གི་མོ་ཁ་ཀུ་ལོག་ཤོང་གི་མོ། ཤོད། འོང་ལེ་ཤོང་གི། ཤོང་གི་མི། ང་ཁྱོད་ན་མོ་ཡིན་ད་འོང་ལུགས་ལ་གན་ནི་ཤིག་ཁྲ་རྒྱབ་དང་ཟུར་ལྟ་བ་ཅི་ཤོད་གི། གང་ཁྲ་རྒྱབ་དང་། དེ། དེ་རྒྱབ་ནུ་ནས་ལེན་དེ་རྒྱབ། འོང་ལུགས་འདི་ཤེས་འདི་ཤེས་ཀྱི་ཀ་ད་ནང་གང་ན་དུ་མོ་ཟུ་མ་ད་རང་གི། ཉིན་འདི་ན་འོག་གི། ཐ་ན་རང་གི་མིག་ལམ་འདྲ་ཕུགས་བསམ་ན་ད་ནང་ག་ན་འདི་ན་འོག་གི་ད། ཡིན་དམ་འདི་ད་ཁྲོ་ཟིག་ཡིན་ན་ཆོག་གི་ད་གནས་སྐབས་ཀྱི་ཐག་རང་འཇོག་དགོས་ན་ར། ད་རང་གི་ལུས་ཁུ་མོ་འཇོག་ནོ་དུ་མོ་ཟིག་མ་རེད། ད་ཡིན་དམ་འདི་རང་གི་ས་གནས་འདི། ཤ་ཉེ་ཡིན་ན་ཆོག་གི་རང་གི་ཡུལ་མི་སྤུན་ཟླ་ཡིན་ན་ཆོག་གི་རང་གི་ས་གནས་འདི་རིག་གནས། ད་གང་དང་གང་གི་ཡིན་ན་ར། འདི་ཚོ་ཧ་ནོ་ཁྱེར་རེ་ད་ཐག་འཇོག་ད་ཐག་རང་འཇོག་དུ་མོ་བསམ་གི། ད་དེ་ན་གཞན་ང་ན་མིག་ལམ་དུ་རྨི་ལམ་ཟེར་གོ་ནང་གི་རྨི་ལམ་དུ་ཏག་ག་ཟིག་ན་འོ་ཀ་ད་ནང་ཀ་རྨི་ལམ་དུ་ས་གནས་འདི་ན་འོ་ཀ། མི་འདུག་ག་ཡང་ཅི་ལ། ཡང་ང་ཚོ་བུ་མོ་ཞིག་ཕྱིན་སོང་ཨ། ཨ་ནི་ད་ལས་ཀ་མི་འདུག་ད་དེ་མེ་ར་སྤྲོད་ག་ཡོང་བས། དངོས་གནས། ད་ཨེ་འདྲ་ཟེར། ད་ངས་དེང་སང་དཀའ་ལས་ཁག་པོ་ཞེ་པོ་འདུག་བས། ཚེས་2་སྐོར་མི་འདུག་དེ་ངས་དྲ་ཐོག་སྒང་བཞག་པ་ཡིན། ཨ་ནི་ཚེས་པ་རེད། ག་ས་ག་ལ་ཚེས་2་ལས་ད་མི་འདུག་དཀའ་ལས་ཁག་པོ་རེད་བྱེད་ཀྱི། ད་ལས་ཀ་ག་འདྲ་མང་ལོས་འདུག་དེང་སང་། ལས་ཀ་ད་མང་པོ་མི་འདུག་ད་ལས་ཀ་ཡིན་ན་ལས་ཀ་ལས་རྒྱུ་ཀ་ཚང་མ་ཚར་རེད། ད་ཟླ་བ་1་རྗེས་ལ་ད་ཀ་ད་འབུ་དགོས་འདུག་ད་རེས་དམུ་ཐག་གི་གནས་ཚུལ་དེ་ཡིན་ན་དེ་ག་རེ་ཟ། དབྱར་རྩྭ་དགུན་འབུ་གི་གནད་དོན་དེ་རེད་པ། ད་དེ་ངས་བྱས་ན་བུ་མོ་དེ་ཡིན་ན་ངས་ལ་བསྡད་ཀྱི་ཡིན་ལབ་རེད། ཡང་དབྱར་རྩྭ་དགུན་འབུ་གཅིག་བརྐོ་ག་འགྲོ་གི་ཡིན་ཟེར། ཡང་དེ་ག་རེ་ཟེར་དགོས་རེད། ཡང་འགྲོ་གི་ཡོད་ས་ར། དེ་འདྲ་བྱས་ད་ད་ལྟ་གནད་འགག་ཅིག་ལ་ཐུག་ཤག་ད་15་16་ང་གཉིས་ན་དེ་ག་རེ་ཟ། ཁ་སང་གྲོས་བསྡུར་བྱས་ཚར་བ་དེ་ཡོང་ཡས་དེ་རྒྱུ་མཚན་ཡིན་ན་རང་རྗེས་མ་ཡོང་ན་བསམ་བྱུང་ང་། ཨ་ཙི་ལེ། ཁྱོད་ནས། ཨ་ཙི་ད་ཅི་ལས་ཡོད་ཁྱེད་ཁ་སང་དེ་ཡང་། ཅི་ད་ད་གི་ཁྱེད་ད་གི་ཚོད་མ་ར་ད་འདི་སྲོལ་རྒྱུན་གི་ཟ་མ་ར་ཀྱག་ཞིག་ལས་ནས་ཧྲ་གི་མོ། ད་ད་ཚང་གི་ཁྱོད་འདི་ན་ཉ་ར་ད་གི་ཅི་འདང་གི་མེད་གི་མོ། ད་ཨ་ནི་དུ་མོ་ཟ་ཁྱོད་མ་ཡོང་ང་ད་དང་། མི་གི་ནི་ང་ཆི་ཅི་ནང་གི་ཟ་མ་ཟ་ལས་རེད་མོ། ང་ཆི་ནང་ན་ཞི་མོ་ཟ་ཆུང་ཆུང་ཟ་ཞིག་ཉི་ཟོ་ནི་ད་ཁྱོད་ཅིག་ཁྱེད་ལག་རྩལ་དུ་ཅིག་རྩ་གཏོང་གི་ན། ཁྱོད་ར་ཁྱོད་ར་ང་ཆི་དུ་ནི་ཡར་སྲོལ་རྒྱུན་གི་ཟ་མ་ར་ད་ལས་ན་ཞིག་ཅིག་ཧྲ་གི། ཉི་ཟོ་ལས་ནི་ཧོང་གི་ཤི་ན་མ་ཧྲ་རྒྱུ་མ་ར་ང་ཟོ། ད་ཅི་ད་ད་གི་ད་ཚང་འདི་འོན་འདོན་པོ། ད་ཁྱོད་ཞིག་གི་སྲོལ་རྒྱུན་གི་ཟ་མ་ར་ད་གི་ཁྱོད་ཞིག་གི་ལས་ནི་ངན་གི། ད་ན་མ་ཧ་ནོ་ཁྱོད་ཧ་གི་ཟེར་གོ་ནོ། ང་ཧོ་ཐེ་གོ་ན་ད་ཏོ་ཡུ་ན་དོན་དག་ཟིག་ཙིག་ཟོ་གི་ད་གི་ཙིག་ཏུ་ལས་ནོ་འཕྲོ་ནོ་ད་ཡོང་གོ་ཉི་ན། ཡ་ཡ་ང་ད་ངས་ཁྱེད་ལ་ཁ་དགའ་དེ། ཡ། ཁ་ཕོ་ཅོ་ཙི་ཙི། ཡ། ཡ། ཨ་ལ་ད་དུ་ཤེས་ཐོང་མ་ར་ཁོ། ཁྱེད་ཧ་ར་གཙོ་ཀུ་ནུ་ཧན་ཆི་གི་དོ་ང་ཆི་ན་ལྷ་ས་གི་ཉེ་ར་ནི་ཅི་ལ་ཀ་དགེ་རྒན་ཟེར་བ་ཅི་ལ་ཁྱོད་རྒྱ་ཡིག་ར་བཟོ་བར་དུ་མོ་ད་བརྩམས་ན་ཁྱོད་ར་ཕན་ཐོགས་པས། ཁྱེད་ཁི་ཆོ་ཧ་ར་ཅི་ཕན་ཐོགས་ན་ཞིག་ཧྲ་གི་མོ་ཧ། ཨ་ལ་ད་ད་ངས་ཁྱེད་ཁ་པར་གི་འདུག་གོ། དེ་རེད། ད་དང་མ་འདི་ཐང་ཐུང་ཟབ་སྦྱོང་ཐོག་ཚུགས་གི་ཚོར་བ་འདྲ་མོ་དུ་མོ་དུ་དྲན་རྒྱུག་ད་ལས་དྲན་འདི་ཟིག་ད་ངོ་མ་བབ་ཆགས་ཤིག་ཡོད་གོ། ཞིག་སྡིག་ཏག་ནར་གོ་སྐབས་དེ་ཐབས་ད་ན། དེ་དེ་ད་ཆུ་ངོ་མ་ཞིག་གི་སོ་ཡ་ངོ་མ་རེད་ལོ། དེ་མོ་ཟིག་ད་ད་བར། དོ་ཚིགས་འདི་ད་སྐབས་ལྟ་བ་མོ་ཡིན་འདྲ། ད་སྐབས་12་པ་རེད། 12་རེད་ལ། དོ་ཚིགས་ད་ང་ལྷ་ས་སོང་ནས་བ་གི་དོ་ཚིགས་དགེ་རྒན་ཆི་མོ་ཟིག་གི། དགེ་རྒན་བསྡོམས་པས་མྱི་མགོ་23་ནི་རེད། ཙག་སི་མོ་ད་ཇེ་མང་ཇེ་མང་མགྱོགས་ ཇེ་མང་ཇེ་མང་ད་ཇེ་མང་ཇེ་མང་མ་སོང་། ལས་ལམ་གསར་འབྱེད་བྱེད་ཀྱི། དོན་འགྲུབ་རྒྱལ་ནི་ཐད་ཀར་སློབ་གསོ་བྱེད་སྒོ་ཡི་ནང་ཞུགས་ཁོམ་མེད་ནའང་། ཁོང་ནི་སྔར་བཞིན་ཤར་གྲོང་སློབ་གསོ་བྱེད་སྒོ་ཡི་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་རེད། དང་བསྡུར་ན་ད་ཞིག་གི་ད་འཕེལ་རྒྱས་སོང་ནི་རེད། སྔོན་ཆད་ད་འདི་ཨ་ཆོ་ད་རེབ་གོང་རྫོང་ན་སློབ་མ། རེབ་གོང་རྫོང་ན་སློབ་གྲྭ་50་ཙམ་ནི་ལ། དེ་གི་ནང་གི་ད་སྐར་འབྲས་གི་ལ་ཀི་ནས་གཞིགས་ནས་བརྩིས་ན་ད་ཨང་མཐའ་མའི་མཐའ་མ་རེད། རེད། ད་ད་བར་ནང་ཀ་ད་ཨང་རིམ་གི་ལ་ཀི་རྫོང་སློབ་གྲྭ་50་ཐམ་པ་གི་ནང་གི་ད་ཨང་རིམ་20་གི་བར་གྱི་འདི་ན་འཇོག་ད་མི་ཐག་གི་ཞིག་གི་ད་ནམ་རྒྱུན་ད་ག་ཤར་གྲོང་གི་སློབ་གྲྭ་གི་སློབ་གསོ་གི་ཕྱོགས་འདི་ཞིག་གི་ད་མུ་མཐུད་དུ་སྔ་ན་ར་རྒྱབ་སྐྱོར་ཡིན་ན་ད་ད་བར་མུ་མཐུད་དུ་ཞིག་གི་ལོ་མང་ང་ཟིག་ཞིག་རྒྱབ་སྐྱོར་ཡིན་ཟེར་གོ་གི། ད་ཞིག་གི་ཧ་ལས་གོ་རྒྱུ་གོ། ཡ་ཡ་ཡ། ད་ཁྱོད་ཁ་བ་གི་ཞིག་རེབ་གོང་གི་མྱི་གི་ཉན་སོང་ཟ། དེ་དེ་ལྟར་ལེན་ཡོང་ཨ་གི་ད་བ་གི། ད་ང་རང་གི་སྐྱེས་ས་གྲོང་པ་ཡིན་ན་འདྲ། འཚོ་བ་སྐྱེལ་ས་རེབ་གོང་ཡིན་ན་འདྲ། ང་རང་འདི་ན་ཁྱད་པར་ཡོད་མ་རེད་བསམ་གི། ཆ་ཚང་ལོ་ང་རང་ཕ་ཡུལ་རེད་པ། ད་ཙང་དང་ཀ་ང་ཤ་ཤི་བ་ཟ་ཅིག་ཉིས་བདུན་པོ་གོང་རྒྱུ་ཅི་འདྲ་ཐང་ཨ་ཡ་ཉིས་ཙ་གོང་ནས་ཡུ་བ་ཡག་ཡུ་ན་ཅིག་ཚོད་མ་ར་ཐང་དུ་ལི་ཤི་ནོ་ཀ་དུ་མོ་ཉིས་འུ་ཅུར་པ་ཟིན་ཐིག་ཡང་། གྲོང་སྡེ་ནང་ལོག་རྗེས། རྟ་མགྲིན་དབང་ཕྱུག་ནི་གྲོང་སྡེ་ནང་བཞུགས་ཡོད་པའི་ཨ་མྱེས་དང་ཨ་ཞང་གཉིས་ལ་ལྟ་རུ་སོང་བ་རེད། ད་མྱི་ཟིག་བཙལ་ན་ར་བ་གི་མྱི་བཙལ་ཡི་ཉན་གྱི་དྲ་ཉན་བཏང་ན་བ་གི་མ་གོ་སོ་འདི་མྱི་བཙལ་ནོ་དོ་ཁོ་ད་རང་གི་ཁི་ཟ་གི་འཇུག་མི་ཉན། ད་ལས་ར་ཁི་ཟ་དགོས་ན་རང་གི་ཟ་དགོས་ནོ། ད་རང་གི་ཡོང་གི་ཁི་གི་བཙལ་ནོ་མིན་འདི་ཁི་གི་ཁྱོད་བཙལ་ཡོང་ནོ་མ་རེད་མོ། དེ་ལ་གི་འདི་ཁྱི་མཉམ་ཚོགས་གི་ཁི་ཟ་དགོས་ན་ར་རང་གི་སོ། ཞུ་དག་གི་ད་180་ནང་འདི་ལོ་ཐོ་ག་ད་ཟེར་གི་ནི་ད་ཞུ་དག་གི་མ། ཁྱེད་ཚོ་ཟེར་ད་བ་གི་ཆི་ལོ་ད་འདི་བ་གི་80་མང་ས་འདོད་དག་ད་བ་གི་མ། ཡ་ཡ། འོ་ནི་དེ་ཚོའི་སེམས་ཆུང་གི་དོ་ད། ཡ། ད་ཁྱེད་ཚོ་ཧ་ཐོང་ནི་མ་ཡིན་གི་ར་འུ་ད་ཁྱེད་ཚོ་ཟེར་ང་ཆེ་ལོང་དུ་གི་ཅོག་པོ་ནི་ཡོད་ད། སེ་ན་ར་དེ་ལོ་ལྟར་དུ་སོང་ན་སེ་ན་དེ་ལོ་གི། ད་འོ་ཅོ་ག་མ། ད་སེམས་ཆུང་ཤི་བ་ར། ཨ་ཡ། ན་དེ་ཨ། ངས་འདི་ན་འགྲོ་ར། ཨ་ནི་འདི་ན་ར། ད་དཔེ་ཆ་བཞག་ན་ཡང་ང་དེའི་སྐོར་ཡོད་ན་གར་ས་ཧྥུང་མིང་སྙིང་མོ་ཁྲ། འདི་ད་མི་དགོས་ཟེར་ན་ག་ནས་ཅིག་མི་དགོས་ཟེར་ན་འདི་འདི་པན་ཅིག་ལེམ་འདི་ལེམ། ཧྲན་ཁྲུ་ལེམ་ཧ་སོང་། ཤི་ས་མ་ས་ནས། ཡ་ཁོང་གཉིས་སུ་ངོ་ཉེ་ཟུང་། མ་གི་ན་དེ་ཡང་ནོ་མ་གི་ཆིན་དེ་ཡང་ནོ་ས་བ་གི་སྲོལ་རྒྱུན་གི་ཟ་མ་ལི་ནོ་ག་ང་ཚོ་ལི་ཟིན་ཤི། གི་ཆི་ཅང་མ་ཅ་ཕ་ཉ་ལྷ་རྒྱ་ཟིན་ཤི། ཉ་བཀྲ་ཤིས་ཉ་གཡང་དྲུང་། མ་གི་ཨར་ཀ་ཙི་ནོ་མ་གི་ཚང་ནོ་ཉ་བུ་མོ་ཆུང་ད་ཁི་ཆོ་ནི་མང་ལོ་མང་དང་ཤི། ད་ཞིག་ནོ་མ་གི་ཆི་ཤ་བར་དུ་ལ་ཀ་ནི་ལྷ་རྒྱ་གི་དེ་ཆི་གོ་ཅིག་གོ་ཡིན། བུ་མོ་ཆུང་གི་ཨ་ཅག་མཉམ་དུ་ཡག་པོ་ཅིག་སྦྱོང་ཨ། དེ་སྲོལ་རྒྱུན་གྱི་ཁ་ལག་དེ་མི་འདུག་ག་འདི་བཟོས་ཤིག་ན་ཡག་པོ་རེད་བ། ཨ་ཅག་ཅིག་གོ་ཅིག་ཟིག་ཡ་ཡ། ད་འདི་ཟ་མ་ཀ་ཅི་ཟིག་ཡོད་ནི་མ་ད་ཆི་པོ་མང་ལི་ཅི་ར་ནི་མ་ད་ཆི་སྲོལ་རྒྱུན་གྱི་ཟ་མ་དེ་ཅན་གོ་ལི་ན་ཆུང་བ་ད་མི་ཁི་ས་ར་དེ་ནས་ཅི་ཞིག་ཅིག་ཡང་ད་ཙི་ར་བྲིས་དེ་ན་ཅིག་ཅིག་གི་རོགས་ཡིན་ན་ད་ཨ་ནི་རེད་ཚང་མ་དེ་ན་ད་མི་གསར་བ་ཟིག་ན་ཞིག་དང་ཚང་མ་དགའ་སི་ཞིག་ད་གནས་སྐབས་ཀྱི་མྱི་གི་གནད་དོན་འདྲ་དུ་ད་ཐག་བཅད་བཏང་ཟིན། གནས་སྐབས་ཀྱི་ད་བདུན་པོ་ནས་ཞང་འཇོག་གོ་མྱི་ག་ར་དུ་འདང་རྒྱུར་ད་ཡིན་ཀྱང་ཡང་གནད་དོན་གཙོ་བོ་གཙོ་བོ་དུ་ཐག་གི་མ་བཅད་ན་ད་བོ་གནད་དོན་འདི་མོ་ད་བོ་འབུད་རྒྱུར། ཉོ་ལེན་བྱེད་རོགས་ཡིན་པའི་དོན་གྲུབ་རྒྱལ་གྱིས་རིག་གནས་ཞབས་ཕྱི་ཕྱི་བལྟས་ཏེ་མུ་མཐུད་ལས་གཉེར་བྱེད་དགོས་ན་དཀའ་ལས་ཆེན་པོ་ཡོད་པ་ཁོང་གིས་སྔོན་ནས་ཤེས་ཡོད། ཆོས་ཡིན་ན་ད་མི་ཐག་ན་ཡོང་ནོ་ད་རང་རང་གི་སྒོར་མོ་ཆེད་དུ་གཅིག་པུ་མ་ཡིན་པ། ད་ཕྱོགས་གང་ཅིའི་ཐད་ནས་ད་ཡར་རྒྱས་གཏོང་དགོས་གི། དེ་ཡི་སྟེང་ན་ཆོས་ད་དེ་རིང་རྒྱ་ཡིག་གི་སློབ་ཁྲིད་དེ་མུ་མཐུད་དུ་དང་ཞིག་གི་ཁྲིད་མཚམས་དེ་ནས་ཅིག་ཁྲིད་ཀྱི་ཡིན། དེ་ཡི་སྟེང་ན་ངས་རྒྱ་སྐད་གི་བཤད་ལ་གཏོང་གོ། ཡ་མ་ཡ། 昨天新加了几个菜，那我们就从昨天新加的那几道菜开始学起。首先我们要认识这个菜的名字叫什么？ 虾脯煎。 虾脯煎是吧？虾脯煎。 虾脯煎。 夏，夏天的夏是吧？这个脯，萝卜的卜是吧？金，金色，金色热贡是吧？金，好，大家照着这个来写一下，虾脯煎。 虾脯煎。 虾脯煎。虾脯。里面两个横，不是一个横，大家要看清楚这个虾，那里边儿几个横呀？ 两个。 两个横，有的学生写了三个，有的学生写了一个啊，就这个，这里面两个横，两个横。 མུ་མཐུད་དུ་སློབ་སྦྱོང་བྱེད་པ་དང་། གོ་སྐབས་གསར་པ་དམ་འཛིན་བྱེད་རྒྱུ། ཆེས་ཐོག་མའི་སེམས་ཤུགས་དང་དམ་བཅའ་མ་དོར་བས། མི་ཐག་ཚོ་ནི་རེ་བའི་ཕུགས་འདུན་སྨིན་ས་ལ་གྱུར་ཡོད། དེ་ཐང་ག་ད་མེ་ཏོག་གི་ན་ཆི་ཟིག་ད་ལི། ཨོ་དེ་དང་ཞིག་གི་ཉི་ད་གི་ཉི་གོ་ནོ་དེ་གཉིས་ཀ་ད་ཐོན་དང་ནི་ད་བ་གི་ཚང་མ་རྒྱུན་ལྡན་ལྟར་ལས་ནོར་ག་ཞིག་ཧྲ་གི། རེད། ད་མ་གོ་ཆེ་དང་མང་གི་འགོ་འཛུགས་གོ་ནོ་འདི་བསམ་བློ་ག་ཟེ། བསམ་བློ་དེ་མི་འགྱུར་ར་དེ་དང་ཡང་ཡོང་སྒོ་བཙལ་ཐུབ་ནི། ཚོང་ལས་དེ་མོ་ཟིག་ན་ཞུགས་དགོས་ད། དེ་དང་ན་ཞ་ཞོ་ཆེ་ག་ར་ཁེ་ཕོ་ར་འདང་རྒྱབ་དང་ཟིག་ག་ཁེ་ཕོ་དང་ན་སྤྱི་བཏང་གི་ར་ད་ཉ་ག་ཡིན་ཤི་རྒྱུན་ལྡན་ཡིན་ཤི། དེ་ན་འདི་ཤེས་སོང་ན་ག་ནི་རེད། ད་དེ་ཡང་ཁྱོད་ར་གཞན་པ་དོན་དག་ན་གཞན་པ་མ་འགྱོ་མི་ཐོག་ནང་གི་ཕྱི་དུ་ཅ། ཁོ་ནི་ན་འདི་རྒན་པ་གཉིས་ཀ་ཆུ་རྩ་འོག་ཟིག་གི་མོ། ད་དེ་ཡང་ཞོ་ཟ་ཡོང་ན་ད། དེ་དང་ན་ཡང་ཐོན་ནས་ཁ་བརྡ་ཟིག་བཏང་ན། ཨ་ཆི་ཡང་གོ་སྐབས་གསར་བ་ཟིག་ན་ཐོན་གྱི། ཆུ་ཁ་བརྡ་ཟིག་ར་ཅིག་ཐུག་འགྱོ་ཐུག་དེ་ལྟ་ན་ཞེས་བྱ་བའི་གོ་ཆུ་ཡིན་ན་ད་ཨེ་ཆུ་ཁེ་མོ་མ་རེད་པས། ཡང་ཉེ་གཞན་པ་མཉམ་ཁེ་ཡོང་ད་ད་ཨེ་ཆུ་སྟོབས་ཤུགས་ར་ཇེ་ཆེ་འགྱོ་གི་གོ། རེད་དེ་ཞིག་བྱ་གི། ད་དེ་ཡང་ཞུ་ད་ཧ། ཧ་ལ། ད་གཅིག་ར་ཁེ་ལས་ཟེར་གོ་འདི་མྱི་ཁུ་སྐུ་ལས་ན་བ་འཛི་མར་མོ། མཉམ་འབྲེལ་བཏང་ན་སྟོབས་ཤུགས་ཇེ་ཆེ་འགྱོ་ནི་ཞིག་མཉམ་འབྲེལ་འདི་ད་ཁེ་ལས་གི་ལམ་གཙོ་བོ་ཞིག་རེད། ཨོ་བདེ་མོ། ཡ། བཀའ་དྲིན་ཆེ། ཁོ་ཡང་ཁམས་པའི་ཟེར་ཡང་ཚེ་ལོ་རྒྱ་ཟེར། ཡ་ཡ། ད་ཅིག་ག་མི་ཐག་སང་ཅིག་བཙལ་ཡོང་དགོས་དོན་འདི་ཡོད་དང་། ཡ་ཡ་ནང་རེད་ནང་རེད་ཡ། ཡ་ཡ། འདི་ཚོ་ཡིན་རྒྱུ་ན་ད་དེང་རབས་ཀྱི་ན་གཞོན་ཤེས་ཡོན་པ་ཟེར་གི་འདུག་ཡ་རབས་སྤྱོད་བཟང་གི་རྒྱབ་གྲལ་ཟེར་ནས། ག་ས་གང་ང་བྲིས་ནས་ད་སེམས་ཅན་གྱི་དུ་ཟེར་གི་དེ་ནང་ཉོ་ད་དེ་རིང་དེ་ཡང་ངོ་ཚོ་ཡིན་རྒྱུ་ན་མཉམ་འབྲེལ་བྱེད་རྒྱུ། མ་ཡིད་ཆེས་ནོར་འདི་མཐོང་ཆེན་ནོ་བཀའ་དྲིན་ཆེ། ད་ཅི་གཅིག་གི་མཉམ་འབྲེལ་ཐུབ་ནི་ད་མཉམ་འབྲེལ་ན་ཆོག་ནི་ཞིག་ས་གནས་དེ་ག་ཡི་ཚོགས་འདུ་ཆེན་པོ་གཉིས་ཀྱིས་ཁ་བརྡ་བྱས་ནས་སྒོ་འགྲམ་དུ་སླེབས་ཏེ། རྟ་མགྲིན་ཕྱུག་དང་དོན་གྲུབ་རྒྱལ་གཉིས་ཀྱིས་ཐེངས་འདིའི་མཉམ་ལས་ཀྱི་གོ་སྐབས་དམ་འཛིན་བྱེད་ཐབས་དང་། ཕ་ས་དྲོན་མོ་འདི་ལ་མི་རབས་གཉིས་ཀྱི་ལས་གཏོད་པའི་བར་དུ་གནས་ཚུལ་གང་འདྲ་འབྱུང་རྒྱུ་རེད། གཟའ་འཁོར་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོས་མུ་མཐུད་ནས་ལྷན་རྒྱས་ལ་ཁོང་རྣམ་པའི་གཏམ་རྒྱུད་བཤད་རྒྱུ་ཡིན་པས། དུས་ལྟར་གསན་གཟིགས་གནང་བར་དགའ་བསུ་ཞུ།